ཡང་ང་ཚོ་ད་ལྟ་དཔལ་ནཱ་ལེནྡྲའི་སྐད་འཕྲིན་ཚོགས་པའི་ཚོགས་གཙོ་དང་ཚང་མས། འོ་ཚང་མ་ལོ་ལ་འཚམས་འདྲི་ཞུ་གི་ཡོད། དེ་དང་ཆབས་ཅིག་ཡང་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་ཁ་སང་ངོ་སྤྲོད་ཞུས་པའི་ཁྲོད་ནས་ཨ་ནི་དེབ་འདི་མང་པོ་དེ་ནས་ཞུ་གི་ཡིན། ད་དེ་རིང་ངོ་སྤྲོད་ཞུ་ཡ་གི་ས་བཅད་འདི་དེ་ལ་ཡིག་ཐོག་ནས་ཅིག་ཕུལ་ཡོད། ད་དང་པོ་ང་ཚོ་སྤྱི་ལོ་དུས་རབས་ལྔ་པའི་ནང་ལོགས་ལ་ཨ་ནི་རྒྱལ་པོ་ད་ནི་ཀུ་མཱར་གུཔྟ་དང་དེ་ནས་རྒྱལ་པོ་འཇིག་རྟེན་ཉི་མ་ལ་སོགས་པ། འོ་ད་ཁོང་ཚོའི་སྐབས་ལ་དུས་རབས་ལྔ་པའི་སྐབས་ལ་བཞེངས་པའི་ཨ་ནི་ལོ་རྒྱུས་སྐོར་དེ་ཚོ་ང་ཚོ་རྒྱ་གར་ནས་བོད་དང་བཅས་པའི་བྱུང་རབས་ལོ་རྒྱུས་དེབ་ཐེར་ཁག་དེ་ཚོ་ག་རེ་ཟེར་བ་འདི་གཞི་བཞག་བྱས་ནས་འོ་རྣམ་པ་ཚོ་ལ་ངོ་སྤྲོད་ཞུས་ཟིན་པ་རེད། ད་དེ་ནས་དེའི་འཕྲོས་ཏེ། ཁ་སང་ཉི་མ་ང་ཚོ་ད་རྒྱལ་པོ་མྱ་ངན་མེད་ཀྱིས་ཐོག་མར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཕྱག་བཏབ་པ་དེ་ཨ་ནི་སྤྱི་ལོ་དུས་རབས་ལྔ་པའི་ནང་ལོགས་ལ་ཕྱག་བཏབ་པ་རེད་གསུངས་པ་དེ་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཕྱག་བཏབ་པའི་དུས་ཚོད་སྔ་ཤོས་དེ་རེད། ད་དེ་དང་མ་མཐུན་པ་གཅིག་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་སྤྱི་ལོ་དུས་རབས་གསུམ་པའི་ནང་ལོགས་ལ་ཨ་ནི་བཞེངས་ཡོད་མ་རེད། གང་ཡིན་ཟེར་ན་ད་ལྟ་ས་འོག་ནས་བསྔོགས་པའི་ཨ་ནི་དཔང་རྟགས་དང་ད་གནའ་རྫས་དེ་ཚོ་ཞིབ་འཇུག་བྱས་པ་ཡིན་ན་དུས་རབས་ལྔ་པའི་གོང་གི་ཅ་ལག་ག་གེ་རྙེད་ཀྱི་ཡོད་མ་རེད། དེ་ཡིན་དུས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་ཨ་ནི་སྤྱི་ལོ་དུས་རབས་གསུམ་པའི་ནང་ལོགས་ལ་བཞེངས་པ་རེད། དུས་རབས་གསུམ་པའི་ཁ་ས་ད་དུས་རབས་ལྔ་པའི་ནང་ལ་བཞེངས་པ་རེད། དུས་རབས་ལྔ་པའི་གོང་ལ་ཡོད་མ་རེད་ཟེར་གི། འོ་ད་འདི་གསུངས་སྟངས་དེང་སང་གི་ཞིབ་འཇུག་གནང་མཁན་ཁག་ཅིག་གི་གསུངས་སྟངས་དེ་རེད། དེ་ཡིན་དུས་ད། དེའི་སྐབས་ལ་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་སྤྱི་ལོ་དུས་རབས་ལྔ་པའི་ནང་ལོགས་ལ་ད་བཞེངས་པའི་ཨ་ནི་སྒྲུབ་བྱེད་སྐོར་འདིར་མ་དོན་ཚན་ཁག་ཁ་ཤས་ཅིག་ལ་དབྱེ་བ་ཕྱེ་ནས་ཤོད་བྱས། སྤྱི་ཡོངས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་མྱ་ངན་མེད་ཀྱིས་བཞེངས་པ། ཀུ་མཱར་གུཔྟས་བཞེངས་པ། རྒྱལ་པོ་འཇིག་རྟེན་ཉི་མས་བཞེངས་པ། ད་དེའི་རྗེས་ལ་ཡང་ཨ་ནི་དུས་རབས་བདུན་པའི་ནང་ལོགས་ལ་རྒྱལ་པོ་གོ་པ་ལས་བཞེངས་པ་ལ་སོགས་པ་གང་ལྟར་ད་བཞེངས་མཁན་དང་བཞེངས་པའི་དུས་ཚོད་དེ་ཚོ་ད་དུས་ཚོད་མ་འདྲ་མང་པོ་ཡོད་རེད། འོ་དེ་ཡིན་དུས་ད་ནཱ་ལེནྡྲའི་གཙུག་ལག་ཁང་དེ་ཨ་ནི་སྤྱི་ལོ་དུས་རབས་ལྔ་པའི་ནང་ལོགས་ལ་ཨ་ནི་བཞེངས་པ་ཡིན་པའི་སྒྲུབ་བྱེད་སྐོར་དེ་དང་པོ་དེ་ཚན་དང་པོ་དེ་ནང་ཞུ་ཡ་བྱས། ད་དེའི་སྐོར་དེ་སྤྱི་ཡོངས་ང་ཚོ་ད་ལྟ་སྐལ་བཟང་བློ་གྲོས་ལགས་ཀྱིས་ཨ་ནི་བརྩམས་གནང་པའི་ནཱ་ལེནྡྲ་ཞིབ་འཇུག་ཟེར་དེའི་ནང་ལོགས་ལ་ད་ནཱ་ལེནྡྲ་ཞིབ་འཇུག་དེ་ང་ཚོ་བོད་ཀྱི་དཔེ་མཛོད་ཁང་ནས་2009ལོ་ལ་ད་ལྟ་པར་སྐྲུན་གནང་བའི་ཤོག་གྲངས་60ནས་66བར་དུ་འོ་གསལ་བ་དེ་རེད། ད་འདི་གཞི་བཞག་རུ་བྱས་རྣམ་པ་ཚོར་ངོ་སྤྲོད་ཞུ་ཡིན་ད། ད་དེ་དུས་སྤྱི་ཡོངས་ང་ཚོ་དེང་དུས་ཀྱི་ད་ལོ་རྒྱུས་ཉམས་ཞིབ་མཁས་ཅན་དཔེར་ན་ཁང་དཀར་ཚུལ་ཁྲིམས་སྐལ་བཟང་ལགས་ཀྱིས་ད་ལྟ་ཀླུ་སྒྲུབ་བྱོན་བྱེད་ཀྱི་ནང་རྟེན་ཟེར་ཏེ་ཤོག་གྲངས་371ནང་ལོགས་ལ་ཨ་ནི་ད་ལྟ་རྒྱལ་པོ་གུཔྟའི་ད་རྒྱལ་པོ་དཔེར་ན་ཤ་ར་དྭ་ཏི་ཟེར་དེ་ཨ་ནི་མཐུན་འགྱུར་དང་སྦྱིན་བདག་གནང་བར་བརྟེན་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཆོས་སྡེ་ཆེན་པོ་དེ་བཞེངས་པ་རེད། དེ་བཞེངས་པའི་ཚུལ་དེ་ཚོ་ཐང་སན་བླ་མའི་ལམ་ཡིག་ནང་ལོགས་ལ་ཨ་ནི་ཁུངས་གཏུགས་ནས་མར་གསུངས་ཡོད་རེད། དེ་ཡིན་དུས་ད་ཐང་སན་བླ་མའི་ལམ་ཡིག་ང་ཚོ་བོད་ཡིག་ནང་ལ་ཡོད་པ་དེ་དང་ཡང་ད་ལྟ་ཨིན་ཡིག་ནས་ཚུར་ལུང་འདྲེན་བྱས་པ་དེ་གཉིས་ཀ་ནང་ལོགས་ལ་བལྟས་ཙང་ཨ་ནི་མ་འདྲ་ས་དེ་འདྲའི་ཏོག་ཙམ་ཏོག་ཙམ་ཡོད་རེད། ཡིན་པ་ཡིན་ནའི་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཐོག་མར་བཞེངས་མཁན་དེ་ཨ་ནི་ད་ལྟ་སངས་རྒྱས་སྦས་པའི་མི་ཐོག་གོང་མ། སངས་རྒྱས་སྦས་པའི་ཡབ་ཡང་ན་སངས་རྒྱས་སྦས་པའི་ཨ་ཁུ། འོ་ད་དེ་ཚོ་མི་ཐོག་གོང་མ་དེ་མི་གཅིག་ཡིན་པ་དེ་ལ་ད་ཡོངས་གྲགས་གཅིག་མཐུན་འདྲ་པོ་ཅིག་གསལ་ཡོད་རེད། དེ་ཡིན་དུས་ད་དེང་དུས་མཁས་པས་ད་ལྟ་ཞིབ་འཇུག་བྱས་པ། ད་ལྟ་ཁང་དཀར་ཚུལ་ཁྲིམས་སྐལ་བཟང་ལགས་ཀྱིས་དེ་ཚོའི་ནང་བྱས་པ་ཡིན་ན་རྒྱ་ནག་གི་ད་ལྟ་གནས་སྐོར་བ། ཨ་ནི་ད་ལྟ་ཧྥ་ཤན་གྱི་ད་རྒྱ་གར་གྱི་ད་ལྟ་གནས་དང་དགོན་པ་མང་པོའི་ཨ་ནི་དེ་ཚོ་ང་ཚོ་གནས་སྐོར་ལ་ཕེབས་བྱས་དེ་ཚོའི་ལམ་ཡིག་སྐོར་གསུངས་ཡོད་རེད། ཡིན་པ་ཡིན་ནའི་ནཱ་ལེནྡྲའི་གཙུག་ལག་ཁང་དེ་ལ་ཡང་ཨ་ནི་སློབ་གཉེར་ཁང་ཡོད་པའི་སྐོར་དེ་ཚོ་ག་གེ་གསུངས་མི་འདུག་དེ་ནང་བཞིན་ཐང་སན་བླ་མའི་ལམ་ཡིག་གི་ནང་ལོགས་ལ་སངས་རྒྱས་སྦས་པའི་ཡབ་ཀྱིས་ཨ་ནི་བཞེངས་པའི་སྐོར་གསུངས་པ། ད་དེ་ཚོ་ལ་ཡང་ཁུངས་གཏུགས་ནས་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་དེ་དུས་རབས་ལྔ་པའི་ནང་ལོགས་ལ་ཡང་ད་ང་ཚོ་གསར་དུ་བཞེངས་པ་ཅིག་ཡིན་པའི་སྐོར་དེ་ཚོ་གསུང་གི་ཡོད་རེད། ཡིན་པ་ཡིན་ནའི་ད་ང་ཚོ་བསམ་གཞིག་བྱེད་དགོས་པ་གཅིག་དེ། ཐང་སན་བླ་མའི་ད་ལྟ་ལམ་ཡིག་བོད་ཡིག་དེ་ནང་ལོགས་ལ་ཡོད་པ་དེ་ཚོ་ལ་ནཱ་ལེནྡྲའི་གསར་བཞེངས་གནང་རྗེས་ཨ་ནི་ཐང་སན་བླ་མའི་ལམ་ཡིག་ཁོ་རང་ད་ག་རེ་ཟེར་དགོས་རེད། ཐང་སན་ནཱ་ལེནྡྲའི་གཙུག་ལག་ཁང་ལ་ཕེབས་པའི་སྐུ་དུས་བར་ལ་ཡང་ལོ་1000ལྷག་ཕྱིན་པའི་སྐོར་གཅིག་གསུངས་ཡོད་རེད། དེ་ནང་བཞིན་སངས་རྒྱས་སྦས་པའི་ཡབ་ཀྱིས་བཞེངས་པའི་ཚུལ་བཤད་པ་གཉིས་དེ་ད་ཡིག་ཁ་ས་ཚུར་ང་ཚོ་བོད་ཡིག་ཚུར་བསྒྱུར་བའི་སྐབས་ལ་ཨ་ནི་ཡིག་སྒྱུར་གྱི་ནོར་འཁྲུལ་བྱུང་མེད་པ་ཡིན་ན། ཡང་དེ་གཉིས་ནང་འགལ་ཡིན་པ་ལ་ཡང་ཨ་ནི་ཐེ་ཚོམ་མེད་པ་ཅིག་ཆགས་བསྡད་ཡོད་རེད། གཅིག་དེ་གཅིག་ཡང་ན་ནང་འགལ་ཡང་ན་ཡིག་སྒྱུར་གྱི་ནོར་འཁྲུལ་རེད། འོ་དེ་གཉིས་གཅིག་གང་རུང་ཡིན་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡང་ག་འདྲ་རེད་ཟེར་ལབ་པ་ཡིན་ན་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཨ་ནི་སྤྱི་བཏང་གི་ད་ཐོག་མའི་རྨང་གཞི་ཚུགས་ནས་ཐང་སན་བླ་མ་ཨ་ནི་རྒྱ་གར་ལ་ཕེབས་པ་ལྷག་པར་དུ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཨ་ནི་མ་ཕེབས་པའི་བར་ལ་ལོ་1000ལྷག་ཕྱིན་པ་ཅིག་དང་ཨ་ནི་དང་ཐོག་ཡང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཐོག་མར་བཞེངས་པ་ནས་བྱས་པ་ཅིག་ཐང་སན་བླ་མ་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཕེབས་པའི་ཨ་ནི་དུས་སྐབས་བར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་སྦྱིན་བདག་གནང་མཁན་གྱི་རྒྱལ་པོའི་རྒྱལ་ཐོག་བཞི་མ་གཏོགས་ ཨེ་ནི་མ་ཕྱིན་པ་བྱས་གསུངས་ཡོད་རེད། འོ་ད་དེ་འདྲ་ཡིན་དུས་ད་དེ་ཚོ་ཡང་ཏོག་ཙམ་ང་ཚོ་ལོ་རྒྱུས་ཀྱི་ཆ་ནས་ཡིན་ནའི་རེད། དངོས་གནས་ཚུལ་དེ་ནི་ཏོག་ཙམ་ཡིད་ཆེས་ཁག་པོ་རབ་ཅིག་རེད། དེའི་ཐོག་ལ་ད་ཐང་སན་བླ་མ་ནཱ་ལེནྡྲར་ཕེབས་པའི་སྐབས་ལ་ནཱ་ལེནྡྲ་བཞེངས་ནས་ལོ་1000་ཕྱིན་བཞག་གསུང་ཡ་དེ་དང་། ཨ་ནི་ནཱ་ལེནྡྲ་གསར་བཞེངས་གནང་མཁན་དེ་སངས་རྒྱས་སྦས་པའི་ཨ་ནི་ཡབ་ཡིན་པ། འོ་དེ་གཉིས་གསུངས་ཡོད་རེད། ཁག་དེ་གཉིས་ཀྱི་བར་ལ་ཡང་ཨ་ནི་དུས་ཚིགས་ཀྱི་ཆ་ནས་ཞུས་པ་ཡིན་ན་ལོ་500་ལྷག་གི་ཨ་ནི་འགལ་བ་གཅིག་ཡོང་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ད་ལྟ་རྒྱལ་པོ་ལོ་ཀ་ཏི་ཅ་ང་ཚོ་བོད་པའི་མིང་ཐོག་ལ་ད་ལྟ་འཇིག་རྟེན་ཉི་མ་ཟེར་དེའི་ལོ་ཚིགས་དང་པོ་ཞུས་ན་ཤེས་རེད། གསལ་པོ་ཤེས་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ད་ལམ་ཡིག་ནང་ལོགས་ལ་སངས་རྒྱས་སྦས་པའི་ཨ་ནི་ཡབ་ཡིན་པའི་སྐོར་དེ་གསུངས་ཡོད་རེད། ལོ་རྒྱུས་གཞན་དག་ནང་ལ་སངས་རྒྱས་སྦས་པ་ཨ་ནི་ཀུ་མཱ་ར་གུཔྟའི་ཚ་བོ་ཡིན་པའི་སྐོར་བཅས་གསལ་ཡོད་རེད། འོ་དེ་ཡིན་དུས་ད་ཀུ་མཱ་ར་གུཔྟ་དང་ཨ་ནི་འཇིག་རྟེན་ཉི་མ་གཉིས་སྤུན་ཡིན་དགོས་ཀྱི་ཡོད་རེད། ད་ཁོ་གཉིས་དུས་ཚོད་གཅིག་ད་གཅིག་མཚུངས་འདྲ་པོ་གཅིག་དུས་མཉམ་འདྲ་པོ་གཅིག་བྱུང་བ་ལས་ཐེ་ཚོམ་མེད་པ་གཅིག་རེད། དེ་འདྲ་ཡིན་དུས་ད་ཀུ་མཱ་ར་གུཔྟ་དེ་ལོ་རྒྱུས་ཕལ་ཆེར་ནང་ལོགས་ལ་སྤྱི་ལོའི་དུས་རབས་ང་ཚོ་415་ནས་བྱས་པ་ཞིག་གི་455་བར་ལ་བྱོན་པ་རེད། དེ་ནས་བུདྡྷ་གུཔྟ་དེ་476་ནས་796་བར་ལ་བྱུང་བ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་འཇིག་རྟེན་ཉི་མའི་ད་ཡར་སྔོན་དེ་འདྲ་ཅིག་ལ་མ་ཡིན་པ་དེ་ཧ་ཅང་གསལ་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲས་ད་ནཱ་ལེནྡྲ་གསར་བཞེངས་བྱེད་མཁན་ཡིན་པའི་དབང་དུ་བཏང་པ་ཡིན་ནའི་ང་དུས་རབས་ལྔ་པའི་ནང་ལོགས་ཀྱི་མི་ཡིན་པ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ནཱ་ལེནྡྲ་གསར་བཞེངས་གནང་ནས་བྱས་པ་ཅིག་ཐང་སན་བླ་མ་རྒྱ་གར་འཕགས་པའི་ཡུལ་ལ་ཕེབས་པའི་བར་ལ་ཡང་ལོ་1000་འགྲོ་བའི་འགྲོ་སྟངས་འདྲ་པོ་ཅིག་ཡོད་མ་རེད། འདི་འདྲ་ཡིན་དུས་ད་ཐང་སན་བླ་མའི་ལམ་ཡིག་ད་ལྟ་ང་ཚོ་རྒྱ་ཡིག་རང་ལ་ཡོད་པ་དེ་ཡང་རྒྱ་ཡིག་རང་ལ་ད་ང་ཚོ་ལྟ་ཡ་བྱུང་ཡོད་མ་རེད། རྒྱ་ཡིག་རང་ལ་ཡང་དེ་འདྲའི་གསལ་ཡོད་པ་ཡིན་ན་ནི་ཨ་ནི་སྐབས་དེ་དུས་ད་མི་རྩོམ་པ་པོ་དང་ཁོ་རང་ཚོའི་ཐུགས་མཉམ་མ་བཞག་པ་དེ་འདྲའི་ཤོར་གཅིག་རེད། ཡང་ན་རྒྱ་ཡིག་ནང་ལོགས་ལ་མེད་པ་ཡིན་ན་ཨ་ནི་ང་ཚོ་ཚུར་བོད་བསྒྱུར་གནང་མཁན་གྱི་བོད་པའི་ལོ་ཙཱ་བ་དེ་ཚོས་བསྒྱུར་བའི་སྐབས་ལ་བསྒྱུར་ཉེས་པ་ཟེར་ནས་མི་འགྲོ། འོ་ད་དེ་འདྲ་ཅིག་ཡིན་པ་ཕལ་ཆེར་ཡིན་ས་རེད། དེ་འདྲ་ཡིན་དུས་ད་ང་ཚོ་ཀློག་པ་པོ་དང་གསན་པ་པོ་ཚང་མ་ལོག་གི་དེ་ལ་ཡང་ཨ་ནི་དགོངས་བཞེས་གནང་དགོས་ཡ་གི་གནས་ཚུལ་གཅིག་དེ་རེད། ཡང་དེ་ནས་གསུང་སྟངས་གཞན་དག་གཅིག་དེ་ང་ཚོ་དེང་དུས་ཀྱི་ད་ཉམས་ཞིབ་བྱས་པའི་ངོས་འཛིན་ནང་གྲུབ་དོན་གཞི་བཞག་བྱས་པ་ཡིན་ན། རྭ་ལོ་ཙཱ་བའི་རྣམ་ཐར་ནང་ལོགས་ལ་ད་ལྟ་རྒྱལ་པོ་ཤ་ར་ཏི་ཀྱ་ཟེར་དེ་བྱུང་བ། ཨ་ནི་ད་ལྟ་གུཔྟའི་རྒྱལ་རབས་ནང་ལོགས་ནས་རྒྱལ་པོ་ད་ལྟ་ཀུ་མཱ་ར་གུཔྟ་དང་པོ་དེ་གཉིས་ཨ་ནི་མི་གཅིག་ཡིན་པའི་ད་ལྟ་ངོས་འཛིན་དེ་འདྲ་གནང་གི་ཡོད་རེད། དེ་འདྲ་ཡིན་དུས་ད་དེང་དུས་ཀྱི་ཉམས་ཞིབ་བྱས་པའི་འབྲས་བུ་ལ་ཡང་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་ཨ་ནི་གསར་བཞེངས་གནང་མཁན་དེ་རྒྱལ་པོ་ད་ལྟ་གུཔྟའི་རྒྱལ་རབས་ནང་གི་ཨ་ནི་རྒྱལ་པོ་ཀུ་མཱ་ར་གུཔྟ་དང་པོ་དེ་ཡིན་པ། འོ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཀུ་མཱ་ར་གུཔྟའི་དང་པོ་བཞེངས་པ་ཡིན་པས་ན་ནི་དུས་རབས་ལྔ་པའི་ནང་ལ་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེ་ཚོའི་ལོ་ཚིགས་ང་ཚོ་སྤྱི་ཡོངས་ཀྱི་ད་རགས་ཙམ་རགས་ཙམ་ངོ་སྤྲོད་ཞུས་པ་ཡིན་ན་ཀུ་མཱ་ར་གུཔྟ་འདི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། 415་ནས་455་བར་ལ་བྱས། དེའི་རྗེས་ལ་ཡང་ད་ཀུ་མཱ་ར་གུཔྟའི་ཚ་བོ་བུདྡྷ་གུཔྟ་དེ་476་ནས་496་བར་དུ་བྱས། ཨ་ནི་དེ་ནང་བཞིན་གྱི་དེ་དང་དུས་མཚུངས་པ་ད་ལྟ་ཏ་ཐཱ་ག་ཏ་གུཔྟ་དེ་བཞིན་གཤེགས་པ་གསུང་ཡ་དེ་རེད། དེ་བཞིན་གཤེགས་པ། དེ་ནས་བཱ་ལ་ཏི་ཀྱ་དེ་467་ནས་473་བར་གྱི་ཨ་ནི་ད་ཆབ་སྲིད་བསྐྱངས་པའི་ལོ་དུས་དེ་རེད། འོ་དེ་ཡིན་དུས་ད་དུས་རབས་ལྔ་པའི་ནང་ལོགས་ལ་བྱུང་བ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཐང་སན་བླ་མའི་ལམ་ཡིག་ནང་ལོགས་ལ་ད་ལྟ་སྒྱུ་མའི་ཉི་མ་རྒྱལ་པོ་ད་ལྟ་བུ་ར་ཏི་ཟེར་དེ་རེད། འོ་དེ་ཡིན་དུས་དེའི་སྐབས་ལ་ཨ་ནི་ཐང་སན་བླ་མ་རྒྱ་གར་ལ་ཡང་ཕེབས་པ་དང་ཨ་ནི་ད་ལྟ་རྒྱལ་པོ་སྒྱུ་མའི་ཉི་མ་དང་ཨ་ནི་ད་ལྟ་ཐང་སན་བླ་མ་གཉིས་ཨ་ནི་མཆོད་ཡོན་སྦྱིན་བདག་ལ་གྱུར་པ་དེ་འདྲའི་གི་རྣམ་ཐར་གསལ་ཡོད་རེད། དེ་ནང་བཞིན་མཁས་དབང་དགེ་འདུན་ཆོས་འཕེལ་ལགས། ད་དགེ་འདུན་ཆོས་འཕེལ་ལགས་ཀྱིས་གསུངས་པའི་ད་ལྟ་རྒྱལ་པོ་འདི་ཀུ་མཱ་ར་གུཔྟ་རེད། དེ་དུས་རྒྱལ་པོ་ཀུ་མཱ་ར་གུཔྟས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་རྒྱ་སྐྱེད་བྱས་པའི་འགོ་བཙུགས་པ་རེད་མ་གཏོགས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགོན་པ་རང་གི་གནས་གཞི་དེ་ཨ་ནི་སྔས་མ་ནས་ཕལ་ཆེར་ཡོད་ས་རེད་ཅེས་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་གང་ལྟར་དེ་འདྲའི་བྱས་རྗེས་ང་ཚོ་བོད་ཀྱི་མཁས་པ་དང་ཉམས་ཞིབ་བྱེད་མཁན་དང་ཨ་ནི་སྔས་མ་གི་རྒྱལ་རབས་ལོ་རྒྱུས་ལ་ཚིག་ཁག་ལ་འཁོད་པ་དེ་ཚོ་ཉམས་ཞིབ་བྱས་པ་ཡིན་ན། ཨ་ནི་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་ཨ་ནི་ད་ལྟ་བརྩམས་པ་ད་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་ཁོ་རང་གི་སློབ་དཔོན་ཨ་ནི་རྒྱ་གར་གྱི་བུདྡྷ་གུཔྟ་རེད། དེ་ནང་བཞིན་གྱི་སུ་ནི་བ་ད་ལྟ་ཤྲཱི་རེད། དེ་ནང་བཞིན་གྱི་པུ་ཎ་བཛྲ་ལ་སོགས་པ་སློབ་དཔོན་རྣམ་པ་གསུམ་གྱིས་ད་གསུང་གཞི་བཞག་བྱས་ནས། ཨ་ནི་ལྗགས་རྩོམ་ཕྱོགས་བསྒྲིགས་གནང་བ་དེ་རྒྱ་གར་ཆོས་འབྱུང་རེད། དེ་འདྲ་ཡིན་དུས་རྒྱ་གར་ཆོས་འབྱུང་ལ་ཧ་ཅང་གི་ཨ་ནི་ཁུངས་བཙན་པོ་ཞལ་གསལ་པོ་ཨ་ནི་ཞིབ་ཕྲ་ཡོད་པའི་ད་ལོ་རྒྱུས་གཅིག་པུ་འདྲ་པོ་དེ་རེད། རྒྱ་གར་དང་འབྲེལ་བའི། འོ་དེ་འདྲ་ཡིན་དུས་ད་རྒྱ་གར་ཆོས་འབྱུང་ནང་ལོགས་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཐོག་མར་ཕྱག་འདེབས་པ་པོ་མྱ་ངན་མེད་ཡིན་པ། ཨ་ནི་ཆོས་གཞི་དར་བར་མཛད་མཁན་དེ་སློབ་དཔོན་500་དང་ཐོས་བརྩོན་འགྲུས་སྐོམ་བྱེད་ཡིན་པ། ཨ་ནི་རྒྱས་པར་མཛད་མཁན་དེ་སློབ་དཔོན་སྒྲ་གཅན་འཛིན་བཟང་པོ་དང་ཨ་ནི་ཤིན་ཏུ་རྒྱས་པར་བྱེད་མཁན་མགོན་པོ་ཀླུ་སྒྲུབ་རེད་ཅེས། ཨ་ནི་ཁ་སང་ང་ཚོ་ཡིག་ཐོག་ལ་ད་སྡོམ་ཚིག་ཕུལ་བ་འོ་ད་འདི་རེད། དེ་འདྲ་ཡིན་དུས་ད་དེ་འདྲས་ཀྱི་དུས་ཚོད་བརྩི་སྟངས་འདི་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཐོག་མར་ཆོས་རྒྱལ་མྱ་ངན་མེད་ཀྱིས་བཞེངས་པ་དེ་དུས་ཚོད་སྔ་ཤོས་དེ་རེད། ཡང་དེ་ནས་གསུང་སྟངས་གཅིག་དེ་ད་ལྟ་བུདྡྷ་རྒྱལ་རབས་གུཔྟའི་རྒྱལ་རབས་ད་ལྟ་རྒྱལ་རབས་བཞི་པ་ ཨམ་ཡང་ན་འདི་དང་པོ་ཚིག་དང་གི་ཁ་ཤས་འདུག་ག་དེ་ནང་བཞིན་ད་ཀུ་མཱ་ར་གུཔྟ་ཟེར་ནས་མི་འདུག་ཡང་ན་རྒྱལ་པོ་འཇིག་རྟེན་ཉི་མས་བཞེངས་པ་རེད་གསུངས། ད་ག་གང་ལྟར་ལོ་ཚིགས་འདི་དབང་དུ་བྱས་པ་ཡིན་ན་ལོ་ཚིགས་ཉུང་ཤོས་ཀྱི་དབང་དུ་རེད། ད་དེ་མ་ཡིན་པའི་ལོ་ཚིགས་གཅིག་དེ་ད་ལྟ་འོག་ལ་ཡོང་རྒྱུ་བསྡད་པའི་ཨ་ནི་རྒྱལ་པོ་གོ་པཱ་ལའི་སྐབས་ལ་བཞེངས་པ་དེ་སྤྱི་ལོའི་དུས་རབས་7པའི་ནང་ལ་བཞེངས་པ་རེད། ད་དེ་དུས་ཚོད་ཀྱི་དབང་གིས་ཕྱི་ཤོས་ཅིག་རེད། ད་ཚིགས་དང་ཁ་གྲངས་གསུམ་ཡོད་པའི་ནང་ལོགས་ནས། འོ་དེ་འདྲ་ཡིན་དུས་ད་རྒྱ་གར་གྱི་ལོ་རྒྱུས་སྨྲ་བ་ཁ་ཤས་ཀྱིས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཆེན་པོ་འདི་རྒྱ་གར་གྱི་ད་ལྟ་རྒྱལ་པོ་ཀནྡ་གུཔྟས་ཨ་ནི་ཕྱག་བཏབ་པ་དེ་འདྲ་ཅིག་ལ་ངོས་འཛིན་གྱི་ཡོད་རེད། དེ་ནང་བཞིན་གྱི་དེའི་རྗེས་ལ་ཡང་རྒྱལ་པོ་དགའ་བ་འཕེལ་ཟེར་གྱི་དུས་སྐབས་ལ་ཡང་ཨ་ནི་འཛམ་བུ་གླིང་ལ་ཡོངས་སུ་གྲགས་པ་འོ་དེ་འདྲ་གི་གཙུག་ལག་ཁང་ཆེན་པོ་ཅིག་ཆགས་པ་རེད། དེ་ཡིན་དུས་ད་རྒྱལ་པོ་དགའ་བ་འཕེལ་གྱིས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཨ་ནི་གཟིགས་སྐྱོང་གནང་བྱས་གཙུག་ལག་ཁང་དེ་ཨ་ནི་རྒྱ་སྐྱེད་གནང་ཡ། ལྷག་པར་དུ་ཨ་ནི་འཛམ་གླིང་དང་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དེ་འདྲ་ཅིག་གི་མཚན་སྙན་ཡོད་པ་ཞིག་ལ་ཡང་གྱུར་རེད་ཅེས། ད་ལྟ་ག་རེ་ཟེར་རེད། རྒྱ་གར་གྱི་རྒྱལ་རབས་དེ་ལ་ཡང་སྟོད་སྨད་གཉིས་ཡོད་པ་ནང་ནས་སྟོད་ཆ་ཤོག་གྲངས་376ནང་ལ་འོ་དེ་འདྲ་ཅིག་གསུངས་ཤག་ཡང་འདི་གསུང་སྟངས་མ་འདྲ་གཅིག་རེད། ཀནྡ་གུཔྟས་ཕྱག་བཏབ་པ་རེད་གསུང་ཡ་དེ། དེ་ནས་ཡིན་དུས་ད་རྒྱ་གར་གྱི་རྒྱལ་རབས་ཀྱི་ལོ་རྒྱུས་རེད། དེ་ནང་བཞིན་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་སྔ་ཤོས་དེ། ད་དེ་ཚོའི་ཡིག་ཆའི་ནང་བལྟས་པ་ཡིན་ན་དཔལ་ནཱ་ལེནྡྲའི་སྐོར་དེ་ཚོ་གས་གསལ་གྱི་ཡོད་མ་རེད། དེ་ནས་གསལ་གྱི་མེད་པ་ཡིན་ཙང་ང་རང་ཚོ་བོད་མི་རིགས་ད་བོད་མི་ཚོས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་སྔ་མ་སྔ་མ་ཅིག་ནས་ད་གང་ལྟར་མདོར་བསྡུས་པ་ཡིན་ན་ཆོས་རྒྱལ་མྱ་ངན་མེད་ཀྱི་སྐབས་ནས་ཨ་ནི་ཡོད་པའི་ཡོད་ཚུལ་དེ་འདྲ་བཤད་ཀྱི་ཡོད་རེད། འོ་དེ་ཚོ་ལ་ཡང་ཨ་ནི་ཁུངས་སྐྱེལ་མ་ཐུབ་པ་ཅིག་རེད། འོ་ད་འདི་ཡང་འདི་སྐྱེས་སར་ཀླུ་སྒྲུབ་ལགས་ཀྱིས་གསུངས་པའི་ལོ་རྒྱུས་དེ་ཚོ་རེད། ད་དེ་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ཡན་ཆད་ལ་ཡང་ཨ་ནི་བོད་རིགས་མཁས་པ་མང་ཆེ་གིས་ཨ་ནི་མགོན་པོ་ཀླུ་སྒྲུབ་ལ་སོགས་པ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མཁས་པ་ཡིན་པ་དེ་ཚོ་བཤད་པ་དེ་ཚོའི་ང་ཚོ་ད་མིག་ཕུག་པ་ཟེར་ནས་མི་འདུག་འོ་དེ་འདྲས་ཀྱི་ཞིབ་འཇུག་བྱས་པའི་དཀོན་པོ་འདུག་ད་ཉེ་དུས་ཀྱི་ཨ་ནི་མཁས་དབང་དགེ་འདུན་ཆོས་འཕེལ་ལགས་དང་ཁང་དཀར་ཚུལ་ཁྲིམས་སྐལ་བཟང་ལགས་དང་དེ་ནང་བཞིན་གྱི་ཐུབ་བསྟན་མཆོག་གྲུབ་ལགས་རྣམ་པ་གསུམ་གྱིས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་སྐོར་ལ་ཡང་ཨ་ནི་ཞིབ་འཇུག་དང་གསལ་བཤད་དེ་འདྲས་བྱས་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཐུབ་བསྟན་མཆོག་གྲུབ་ལགས་ཀྱིས་ད་ལྟ་ཀུ་མཱ་ར་གུཔྟའི་རིང་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་ཨ་ནི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ལ་ཆགས་མ་མ་གཏོགས་ཨ་ནི་དགོན་པ་རང་དེའི་ངོས་ནས་ཡོད་པ་དེ་འདྲ་ཅིག་འདོད་ཀྱི་ཡོད་རེད། ཡང་ཁང་དཀར་ཚུལ་ཁྲིམས་སྐལ་བཟང་ལགས་ཀྱིས་ད་ལྟ་ཀུ་མཱ་ར་གུཔྟས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གསར་བཞེངས་གནང་བ་དེ་འདྲ་ཅིག་ལ་འདོད་ཀྱི་ཡོད་རེད། འོ་ད་དེ་འདྲ་ཡིན་དུས་ད་སྐྱེས་སར་ཀླུ་སྒྲུབ་ལགས་ཁོ་རང་གིས་དུས་ཡུན་ག་ལ་གང་འཚམ་ཞིག་རིང་ག་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དང་འབྲེལ་བའི་ཐོག་ལ་ཡང་ཞིབ་འཇུག་བྱས་པ་གཞི་བཞག་བྱས་པ་ཡིན་ན། དཔལ་ནཱ་ལེནྡྲའི་གཙུག་ལག་ཁང་དགོན་པ་འདི་ད་སྤྱི་ལོའི་དུས་རབས་5པའི་ནང་ལོགས་ལ་བྱུང་བ་ཞིག་མ་གཏོགས་དེའི་སྔོན་ནས་དཔལ་ནཱ་ལེནྡྲ་ནས་ད་མགོན་པོ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོ་ཨ་ནི་སློབ་གཉེར་གནང་བ་དང་མགོན་པོ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་འདྲ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འཛིན་སྐྱོང་བྱས་པ་དེ་ཚོ་དེ་ཕར་བཞག་བྱས་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་ཁོ་རང་རྩ་བ་ཉིད་ནས་ཨ་ནི་མེད་པའི་ད་ཁུངས་བཙན་པའི་ཨ་ནི་རྒྱུ་མཚན་ཁག་ཁ་ཤས་ཡོད། ཨ་ནི་འདི་འདིར་མར་གསུང་གི་ཡིན་གསུངས་ཤག་ད་དེའི་ནང་ནས་རྒྱུ་མཚན་ཁག་བཞི་གསུངས་ཡོད་རེད། རྒྱུ་མཚན་ཁག་བཞི་གསུངས་པའི་ནང་ནས་རྒྱུ་མཚན་དང་པོ་དེ་ད་ལྟ་ཀུ་མཱ་ར་ཇི་བ་ཟེར་དེ་རེད། ད་ཀུ་མཱ་ར་ཇི་བ་འདི་སྤྱི་ཡོངས་ཀྱི་ཁོ་རང་གི་ལོ་རྒྱུས་དེ་རྒྱ་ནག་གི་མཁས་དབང་རེན་ཅི་ཡུས་ཟེར་དེས་གཙོ་སྐྱོང་གནང་ནས་རྩོམ་སྒྲིག་གནང་པའི་ད་ཆོས་ལུགས་ཀྱི་ཚིག་མཛོད་ནང་ལོགས་ནས་ཨ་ནི་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་ལགས་ཀྱིས་ཚུར་བོད་བསྒྱུར་གནང་བྱས་དུང་དཀར་ཚིག་མཛོད་ཆེན་མོའི་ཤོག་གྲངས་55ནང་ལ་ཡོད་རེད། འོ་དེ་འདི་རྣམ་པ་ཚོ་ཀུ་མཱ་ར་ཇི་བའི་ལོ་རྒྱུས་ཞིབ་ཕྲ་མཁྱེན་དགོས་ཀྱི་ཡོད་ན་འདི་ལ་གཟིགས་རོགས་གནང་། དེ་ཡིན་དུས་ད་གང་ལྟར་ཀུ་མཱ་ར་ཇི་བས་ཁོ་རང་རྒྱ་གར་ནས་སློབ་གཉེར་གནང་བྱས་ད་མཁས་གྲུབ་གཉིས་ལྡན་གྱི་ཆགས། དེའི་རྗེས་ལ་ད་སྤྱི་ལོའི་དུས་རབས་ད་382ལོ་ནས་བྱས་པ་ཅིག་ཁོ་རང་རྒྱ་གར་འཕགས་པའི་ཡུལ་ནས་ཁ་བྲལ་བྱས་ཨ་ནི་ལི་ཡུལ་ལ་ཡར་ཕེབས། ཨ་ནི་དེའི་རྗེས་ལ་སྤྱི་ལོ་385ལོ་ལ་ཨ་ནི་ཁོ་རང་ད་ལྟ་ལན་ཀྲོའུ་ལ་ཡར་གདན་འདྲེན་ཞུས། ཨ་ནི་དེ་ནས་སྤྱི་ལོ་411ལོ་ལ་རྒྱ་ནག་གི་རྒྱལ་ས་སྐབས་དེ་དུས་ད་རྒྱ་ནག་རྒྱལ་ས་དེ་ཤི་ཡན་རེད། ཤི་ཡན་ད་གསུང་སྟངས་གཞན་དག་ཅིག་ལ་ཡང་ན་ད་ལྟ་ཁྲང་ཨན་ཟེར་དེ་རེད། འོ་དེ་ལ་ཕེབས་བྱས་ཨ་ནི་རྒྱ་ནག་ལ་ནང་ཆོས་དར་སྤེལ་གནང་། ཨ་ནི་སྐབས་དེ་འདྲའི་ཅིག་ནས་ཁོང་གིས་ད་ལྟ་ལྗགས་རྩོམ་གནང་མཁན་འཕགས་པ་ཀླུ་སྒྲུབ་རེད། སློབ་དཔོན་ཨཱརྱ་དེ་བ་རེད། དེ་དང་འབྲེལ་བ་ཡོད་པའི་ཨ་ནི་སློབ་དཔོན་རྟ་དབྱངས་རེད། དེ་ནས་འཕགས་པ་ཐོགས་མེད་དང་ཁོང་གི་སྐུ་མཆེད་ད་ལྟ་སློབ་དཔོན་དབྱིག་གཉེན། འོ་ད་ཁོ་རང་ཚོའི་བྱུང་རབས་ལོ་རྒྱུས་ཅིག་བྲིས་ཡོད་རེད། འོ་ད་དེ་ཚོའི་ནང་ལོགས་ལ། ད་ཀླུ་སྒྲུབ་ཡབ་སྲས་དང་ཐོགས་མེད་སྐུ་མཆེད་དང་ཨ་ནི་སློབ་དཔོན་རྟ་དབྱངས་ལྔ་པོ་འདི་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དང་འབྲེལ་བ་ཡོད་པ་མི་ཡོད་མཁན་ཅི་ཡང་ཡོད་མ་རེད། ད་ལྟ་ཀུ་མཱ་ར་གུཔྟས་བྲིས་པའི་ད་ལྟ་པཎ་གྲུབ་ཚོའི་རྣམ་ཐར་དེའི་ནང་ལོགས་ལ། དེ་འདྲ་ཡིན་དུས་ཁོང་རྣམ་པ་དེ་ཚོ་བྱོན་པའི་སྐབས་ལ་དཔལ་ནཱ་ལེནྡྲའི་ཨ་ནི་དགོན་པ་མེད་པ་དེ་གསལ་བཤད་བྱས་པ་ལ་ང་ཚོས་ངོས་འཛིན་བྱེད་ཆོག་གི་རེད། རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ང་ཚོའི་བོད་པའི་ཆོས་འབྱུང་ལོ་རྒྱུས་དེ་ཚོའི་ནང་ལོགས་ལ། ད་ལྟ་ལོ་རྒྱུས་གསལ་བ་ཇི་མ་ཇི་བཞིན་མགོན་པོ་ཀླུ་སྒྲུབ་ལ་སོགས་པ་དེ་ཚོ་དཔལ་ནཱ་ལེནྡྲ་ལ་འབྲེལ་བ་ཡོད་པ་ཡིན་ན། ཨ་ནི་ཀུ་མཱ་ར་ཇི་བས་ད་ལྟ་བྲིས་པའི་མགོན་པོ་ཀླུ་སྒྲུབ་ཀྱི་ལོ་རྒྱུས་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་སྐོར་དེ་ཚོ་གསལ་བོ་རེད། ངེས་པར་དུ་འདི་གསལ་ཡོད་མ་རེད། རྒྱུ་མཚན་དང་པོ་དེ་རེད། དེ་ནས་རྒྱུ་མཚན་གཉིས་པ་དེ་ཨ་ནི་སྤྱི་ལོའི་དུས་རབས་4པའི་དུས་མཇུག་ད་ཕྱི་ལོ་399ལོ་ལ། ཨ་ནི་ཁྲང་ཨན་ནས་ཁོ་རང་ཐོན་རྗེས་415ལོ་ལ་ཡང་ཁ་སང་རྒྱ་གར་ལ་ད་ལྟ་ཚུར་ཕེབས་པའི་རྒྱ་ནག་གི་སྐབས་དེ་དུས་ཅིན་ཤན་མའི་དགེ་སློང་ཕ་ཤན་རེད། ཕ་ཤན་གྱིས་ད་ལྟ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཁོ་རང་ཕེབས་པ་རེད། ད་ཕ་ཤན་འདི་རྒྱ་གར་འཕགས་པའི་ཡུལ་ཁོ་རང་གི་ལམ་ཡིག་ནང་ལོགས་ལ་གསལ་པོ་ཡོད་དེ་རེད། དེ་འདི་ལྟར་བཙུན་པ་ཕ་ཤན་གྱིས་ནཱ་ལེནྡྲར་ཕེབས་པ་ཡིན་པ་ཡིན་ནའི་དེ་ལ་ཡང་ཨ་ནི་དགོན་པ་ཅིག་ཨ་ནི་ཡོད་པའི་སྐོར་དེ་འདྲའི་ཕ་ཤན་གྱི་ལམ་ཡིག་ནང་ལ་ཡང་གཏན་ནས་གསལ་གྱི་མི་འདུག་ཨ་ནི་དགོན་པ་ཡོད་པའི་སྐོར་གཏན་ནས་མ་གསལ་བ་ཙམ་མ་ཟད་ད་དུང་ནཱ་ལེནྡྲའི་གྲོང་རྡལ་ཞེས་གསུངས་བཞག་ནཱ་ལེནྡྲའི་གྲོང་རྡལ་ཞེས་གསུངས་སྟངས་ལ་བལྟས་པ་ཡིན་ན་ཨ་ནི་གྲོང་གི་མིང་རང་ལ་ཡང་ནཱ་ལེནྡྲ་ཞེས་ག་རེ་ང་ཚོ་ད་འབོད་པའམ་ཡང་ན་མིང་ཐོགས་པ་མེད་འགྲོ་བསམ་གྱི་འདུག་འོ་ད་གང་ལྟར་དེའི་སྐབས་ལ་གང་ལྟར་ནཱ་ལེནྡྲའི་ཟེར་ལབ་པ་ཡིན་དུས་ས་ཆ་དེ་ལ་ཡང་ཨ་ནི་ཐོག་མར་ང་ཚོ་ཤཱ་རིའི་བུའི་གདུང་རྟེན་གྱི་མཆོད་རྟེན་ཅིག་ཡོད་པའི་སྐོར་མ་གཏོགས་གཞན་དག་དགོན་པ་ཅིག་ཡོད་པའི་སྐོར་གཏན་ནས་གསུངས་ཡོད་མ་རེད་དེ། དེ་ལ་བལྟས་པ་ཡིན་ནའི་ཨ་ནི་སྐབས་དེ་དུས་ནཱ་ལེནྡྲ་མེད་པའི་སྒྲུབ་བྱེད་ཚད་ལྡན་ཅིག་ལ་ཡང་ཨ་ནི་ངོས་འཛིན་བྱེད་ཆོག་གི་རེད་གསུངས་ཡ་དེ་རྒྱུ་མཚན་གཉིས་པ་དེ་རེད། ད་དེ་ནས་རྒྱུ་མཚན་གསུམ་པ་དེ་དེང་དུས་ཀྱི་ད་ལོ་རྒྱུས་སྨྲ་བ་མང་ཆེ་གིས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་སྤྱི་ལོའི་དུས་རབས་5པའི་ནང་ལོགས་ལ་ཨ་ནི་རྒྱལ་པོ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། གུཔྟའི་རྒྱལ་པོ་བུདྡྷ་གུཔྟའི་ཨ་ནི་ཁུ་བོ་ད་ལྟ་ཀུ་མར་གུཔྟས་གསར་བཞེངས་བྱས་པ་རེད་ཟེར་གྱི་ཡོད་རེད། དེ་ཨ་ནི་ཐང་སན་གྱི་ལམ་ཡིག་ནང་ལོགས་ལ་ཨ་ནི་སངས་རྒྱས་སྦས་པའི་ཡབ་རྒྱལ་པོ་འཇིག་རྟེན་ཉི་མས་གསར་བཞེངས་གནང་བ་རེད་ཟེར། དེ་གཉིས་ཕན་ཚུན་ཚུར་བསྡུར་བ་ཡིན་པ་ཡིན་ན་དུས་ཚོད་ཀྱི་ཆ་ནས་མ་མཐུན་པ་ག་གེ་ཡོད་མ་རེད། དེ་ལ་བལྟས་པ་ཡིན་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་སྤྱི་ལོའི་དུས་རབས་5པའི་ནང་ལོགས་ལ་བྱུང་བ་ལ་ཡང་ང་ཚོ་ངོས་འཛིན་བྱེད་ཆོག་པའི་རྒྱུ་མཚན་ཧ་ཅང་གི་ཡག་པོ་ཅིག་རེད། ད་འདི་རྒྱུ་མཚན་གསུམ་པ་དེ་རེད། དེ་ནས་རྒྱུ་མཚན་བཞི་པ་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ད་ཕྱིས་སུ་གཏོར་བཤིག་ཕྱིན་ནས་ང་ཚོ་ད་ཉེ་རབས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགོན་པ་ཤུལ་དེ་ཚོ་མར་བསྔོགས་པའི་སྐབས་ལ་ཨ་ནི་གུཔྟའི་དུས་རབས་ཀྱི་དེ་ལས་སྔ་བའི་ཨ་ནི་ད་ལྟ་ས་འོག་ནས་བསྔོགས་པའི་དངོས་རིགས་ག་གེ་རྙེད་ཡོད་མ་རེད། ད་ལྟ་གུཔྟའི་རྒྱལ་རབས་ཀྱི་སྔོན་གྱི་ད་དངོས་རིགས་ག་གེ་རྙེད་མེད་པ་ཡིན་ཙང་ཨ་ནི་དངོས་རིགས་མང་ཆེ་རྙེད་པ་དེ་གྱད་ད་ལྟ་པཱ་ལའི་དུས་སྐབས་ཀྱི་ཨ་ནི་དངོས་རིགས་ཆགས་བསྡད་ཡོད་རེད་ས། གནའ་ཤུལ་རིགས་དེ་ཚོ། དེ་འདྲ་ཡིན་དུས་ད་ད་ལྟའི་ང་ཚོས་མཇལ་རྒྱུ་ཡོད་པའི་དཔྱད་གཞིའི་ཡིག་ཆ་དང་དེ་དང་འབྲེལ་བ་ཡོད་པའི་ཨ་ནི་ཤེས་བྱའི་ཚད་ལྡན་ག་འདྲ་ཅིག་ལ་ཡང་ཨ་ནི་བརྟག་དཔྱད་ཞིབ་འཇུག་བྱས་པ་ཡིན་ནའི། དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགོན་པ་དེ་སྤྱི་ལོའི་དུས་རབས་5པའི་གོང་ལ་མེད་པ་ཨ་ནི་གཏན་འབེབས་བྱེད་ཆོག་པ་ལྟ་བུ་ཅིག་ཆགས་ཀྱི་འདུག་ཡིན་པ་ཡིན་ནའི་ཨ་ནི་ད་དུང་དཔྱད་གཞིའི་ཡིག་ཆ་དང་ཆ་རྐྱེན་གཞན་དག་འཛོམས་པ་དེ་འདྲ་བྱུང་བ་ཡིན་ན་ཡང་གྲུབ་དོན་གཞན་དག་དེ་འདྲའི་རྙེད་སྲིད་པ་རེད། དེ་འདྲ་ཡིན་དུས་ད་མཐའ་གཅིག་ཏུ་ཨ་ནི་ཁ་ཚོན་བཅད་པ་མེད། ཡིན་པ་ཡིན་ནའི་ད་ལྟ་ཕན་ཆད་ལ་ཡང་ང་ཚོ་དཔྱད་གཞིའི་ཡིག་ཆ་ལག་ཏུ་སོན་པ་དང་དེ་ཚོ་ལ་ཡང་ཨ་ནི་གཞི་བཞག་པ་ཡིན་པ་ཡིན་ན་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་སྤྱི་ལོའི་དུས་རབས་5པའི་ནང་ལ་བཞེངས་པའི་ད་སྒྲུབ་བྱེད་གོང་ལ་ཡང་རྒྱུ་མཚན་བཞི་བཤད་པ་འོ་ད་འདི་འདྲ་ཅིག་རེད་ཤག་གསུངས་ཤག་དེ་ཡིན་དུས་ད་གོང་ལ་ཞུས་པའི་རྒྱུ་མཚན་བཞི་པོ་དེ་ལ་ཡང་ང་ཚོས་བརྟག་དཔྱད་ཞིབ་འཇུག་བྱེད་དགོས་ཡ་དང་ཐུགས་བསམ་བཞེས་དགོས་ཡ་གི་གནས་ཚུལ་མང་པོ་ཅིག་འདུག་འོ་དེ་ནང་བཞིན་གྱི་ད་བོད་ནས་ད་ལྟ་ཕྱིས་སུ་བསོད་ནམས་རྒྱལ་མཚན་ལགས་ཀྱིས་ད་ལྟ་རྩོམ་སྒྲིག་གནང་བའི་རྒྱ་གར་སངས་རྒྱས་ཆོས་ལུགས་ཀྱི་བྱུང་འཕེལ་ལོ་རྒྱུས་མདོར་བསྡུས་གསུང་ཡ་དེའི་ནང་ལོགས་ལས་ད་བྱུང་འཕེལ་ལོ་རྒྱུས་མདོར་བསྡུས་འདི་འདི་རེད། ད་ལྟ་མི་རིགས་དཔེ་སྐྲུན་ཁང་ནས་2013ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་317ནས་23བར་དུ་གསལ་བ་དེ་རེད། དེའི་ནང་ལོགས་ལ་གཞི་བཞག་བྱས་པ་ཡིན་ན་ཕྱོགས་མང་པོ་ཅིག་ནས་སྤྱིར་བཏང་གི་བརྟག་དཔྱད་ཞིབ་འཇུག་བྱས་པ་གཞི་བཞག་བྱས་པ་ཡིན་ན་ཨ་ནི་ཐང་སན་བླ་མའི་ལམ་ཡིག་གི་ནང་ལོགས་ལ་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ད་དུས་ཚོད་རིང་པོ་མ་ཕྱིན་པའི་རྗེས་ལ་ཨ་ནི་ག་རེ་ཟེར་རེད། དཔལ་ནཱ་ལེནྡྲའི་གཙུག་ལག་ཁང་བཞེངས་པ་རེད་གསུང་ཡས་དེ་ད་མྱ་ངན་མེད་ཀྱི་རེད་བ། བཞེངས་པ་གསུངས་པ་དེ་ཨ་ནི་ང་ཚོ་ད་ལོ་རྒྱུས་ཐོག་ནས་ཧ་ཅང་འཐད་པ་མཐོང་གི་མི་འདུག་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་གུཔྟའི་རྒྱལ་རབས་ཕྱི་མ། དེའི་སྐབས་ཀྱི་ནང་ལོགས་ལྷག་པར་དུ་རྒྱལ་པོ་ཨ་ནི་བུ་ར་ཏི་ཀྱ་ཟེར་དེ་ད་སྒྱུ་མའི་ཉི་མ་ཟེར་དེ་རེད། དེའི་སྐབས་སྒྱུ་མའི་ཉི་མ་དེ་ཐང་སན་བླ་མའི་སྐབས་ལ་ད་ལྟ་མཆོད་ཡོན་གྱི་སྦྱིན་བདག་བྱས་ཡིན་དེ་རེད་བ། འོ་སྒྱུ་མའི་ཉི་མ་ཟེར་དེ་ཨ་ནི་བཞེངས་པ་རེད་ཟེར་དེ་ཕལ་ཆེར་བདེན་པ་ཡིན་པ་ཤས་ཆེ་བ་མཐོང་གི་འདུག་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན་ད་ལྟ་ང་ཚོས་མཐོང་ཆེ་ལ་ཡོད་པའི་དཔྱད་གཞིའི་ཡིག་ཆ་ཁག་གི་ནང་ལོགས་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མཁན་པོའི་ཐོག་མ་དེ་ཨ་ནི་ཡོན་ཏན་བློ་གྲོས་དང་དེའི་རྗེས་ལ་ཡང་ཨ་ནི་དཔལ་ལྡན་ཆོས་སྐྱོང་ཨ་ནི་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སློབ་དཔོན་ཆེན་པོ་ཆོས་སྐྱོང་དེ་ཨ་ནི་སྤྱི་ལོ་530ནས་བྱས་པ་ཅིག་561བར་དུ་ཨ་ནི་འཚོ་ཞིང་གཞེས་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་གུཔྟའི་རྒྱལ་རབས་ཕྱི་མ་དེ་ཨ་ནི་སྤྱི་ལོ་535ནས་ཨ་ནི་750འི་བར་དུ་ཡིན་ཙང་ཨ་ནི་དེའི་སྐབས་ལ་ཡིན་པ་དེ་དཔང་རྟགས་གཅིག་རེད་ཤག་འདི་གཅིག་གསལ་བཤད། ཡང་དེ་ནང་བཞིན་གྱི་འདིའི་ནང་ལོགས་ལ་ཨ་ནི་གང་ལྟར་མདོར་བསྡུས་པ་ཡིན་ན་གྲུབ་ཆེན་ས་ར་ཧ་དང་འཕགས་པ་ཀླུ་སྒྲུབ་དང་སློབ་དཔོན་འཕགས་པ་ལྷ་ཨཱརྱ་དེ་བ། ཨ་ནི་འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་ལ་སོགས་པ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཕེབས་བྱས་ཨ་ནི་འཆད་ཉན་གནང་བའི་སྐོར་གསུང་གི་ཡོད་རེད། ཡིན་པ་ཡིན་ནའི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགོན་པ་གཏོར་བཤིག་ཕྱིན་པའི་ད་གནའ་ཤུལ་ནས་ད་ལྟ་ང་ཚོས་ད་ལྟ་བར་དུ་དཔེར་ན་སྤྱི་ལོའི་རྗེས་ཀྱི་ད་དུས་རབས་བཞི་པའི་སྔོན་ལ་ཡང་ཚུར་བརྐོས་བཞག་པའི་བརྐོས་ཡིག་ལ་སོགས་པ་དེ་འདྲ་ག་གེ་རྙེད་སོན་གང་ཡང་བྱུང་ཡོད་མ་རེད། དེ་འདྲ་ཡིན་དུས་ད་ལྟ་ཕན་ཆད་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་ད་གནའ་ཤུལ་མར་བསྔོགས་པའི་ས་འོག་ནས་ཐོན་པའི་ད་ག་ཟེར་རེད། སྔ་ཤོས་ཀྱི་གནའ་རྫས་དེ་རྒྱལ་པོ་ད་ལྟ་གུཔྟའི་རྒྱལ་རབས་སྐབས་ཀྱི་ཨ་ནི་ཟངས་ཀྱི་ལྡེ་མ་དང་ཨ་ནི་རྒྱལ་པོ་ད་ལྟ་ཤ་ར་ཏི་ཀྱ་གཞོན་ནུ་སྦས་པ་ལ་སོགས་པ་ཁོང་ཚོའི་སྐབས་ཀྱི་ཨ་ནི་དངུལ་གྱི་དངུལ་ལོ། ཨ་ནི་དེ་ནས་ག་རེ་ཟེར་རེད། དེ་ཚོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་ཉེ་རབས་ཀྱི་མཁས་པ་མང་པོ་ཅིག་གིས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་སྤྱི་ལོའི་དུས་རབས་ལྔ་པའི་རྗེས་ལ་ཨ་ནི་ཕྱག་བཏབ་པ་དེ་ལ་ཡང་འདོད་ཀྱི་ཡོད་རེད། དེ་ཡིན་དུས་ད་སྤྱི་ཡོངས་ཀྱི་དེའི་སྔོན་ལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དགོན་པ་ཅིག་ཡོད་པ་ཡིན་ནའི་ཨ་ནི་སྤྱི་ཡོངས་ཀྱི་ང་ཚོ་མི་དེ་ཚོས་ད་དོ་སྣང་བྱེད་སའི་ཨ་ནི་དགོན་པ་ཆུང་ཆུང་ཞིག་མ་གཏོགས་དེ་ལྟ་ནང་བཞིན་གྱི་ཨ་ནི་དགོན་པ་ཆེན་པོ་སྙན་གྲགས་ཅན་དེ་འདྲ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ལབ་པ་ན་དེའི་གོང་ལ་དཔེར་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་རྒྱ་སྐྱེད་གནང་མཁན་གྱི་རྒྱལ་པོ་དེ་ཚོ་མང་ཆེ་དེ་སྤྱི་ལོའི་དུས་རབས་ལྔ་པ་དང་སྤྱི་ལོའི་དུས་རབས་དྲུག་པའི་སྐབས་ཀྱི་རྒྱལ་པོ་རེད་ཟེར་ཏེ་ང་ཚོ་མདང་དགོང་ངོ་སྤྲོད་ཞུ་ཡག་གི་སྡེ་ཚན་དེ་ཚོ་རེད། དེ་འདྲ་ཡིན་དུས་ད་སྤྱི་ལོ་399་ནས་བྱས་པ་ཅིག་གིས་ཨ་ནི་416་ལོའི་བར་ལ་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཕེབས་པའི་རྒྱ་ནག་གི་ད་ལྟ་བཙུན་པ་འཕགས་ཤན་གྱི་ཆ་བཞག་པ་ཡིན་ནའི་ཨ་ནི་རྒྱལ་པོའི་ཁབ་ལ་གནས་མཇལ་ལ་ཕེབས་པའི་སྐབས་ལ་ཨ་ནི་འཕགས་པ་ཤཱ་རིའི་བུའི་འཁྲུངས་ས་འཁྲུངས་ཡུལ་ད་ལྟ་ཀ་ལ་བི་ན་ཀ་ཟེར་དེའི་སྐོར་གླེང་བ་མ་གཏོགས་ནཱ་ལེནྡྲའི་སྐོར་ག་གེ་གསུངས་མི་འདུག། གཞན་དག་ཡང་ད་ལྟ་ཀྲི་མིང་གི་རྒྱ་གར་ལམ་ཡིག་ལ་ཆ་བཞག་པ་ཡིན་ནའི་ནཱ་ལེནྡྲའི་ཨ་ནི་མཚན་ཙམ་ནས་གསལ་གྱི་མི་འདུག། འོ་ད་དེ་འདྲའི་རྒྱུ་མཚན་དེ་ཚོ་ལ་བལྟས་པ་ཡིན་ན་དཔལ་ནཱ་ལེནྡྲ་དེ་ཨ་ནི་འཕགས་ཤན་ད་ལྟ་བཙུན་པ་ཆོས་སྣང་ཟེར་དེ་རེད། ཆོས་སྣང་རྒྱ་གར་ལ་ཕེབས་པའི་སྐབས་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་བཞེངས་མེད་པ་དེ་ང་ཚོས་མཐོང་ཐུབ་ཀྱི་རེད། ཤེས་ཐུབ་ཀྱི་རེད། ཡིན་པ་ཡིན་ནའི་ད་ལྟ་ཙནྡྲ་གུཔྟ་གཉིས་པའི་སྐབས་ལ་རྒྱ་ནག་གི་བཙུན་པ་འཕགས་ཤན་རྒྱ་གར་ལ་ཨ་ནི་བྱོན་པ་རེད། ཨ་ནི་ནཱ་ལེནྡྲ་ལ་ཡང་ཡུན་རིང་པོ་བཞུགས་པ་རེད། ཨ་ནི་ཁོ་རང་གི་ལམ་ཡིག་ནང་ལོགས་ལ་ཨ་ནི་དེའི་སྐབས་ཀྱི་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དབྱིབས་དང་ག་རེ་ད་བཀོད་པ་ལ་སོགས་པ་ཟེར་བ་རེད། ཚུལ་ལམ་སྲོལ་འདྲ་བོ་ག་འདྲ་ཡོད་མེད་ཨ་ནི་ཞིབ་ཕྲ་བཤད་ཡོད་རེད། ཞིབ་ཕྲ་བཤད་ཡོད་པ་ཙམ་མ་ཟད་ཁོ་རང་ཨ་ནི་སིངྒ་ལ་ད་ལྟ་ང་ཚོ་ཤྲི་ལང་ཀ་ལ་ཕར་ཕེབས། ཨ་ནི་ཤྲི་ལང་ཀ་ལ་རྒྱུན་རིང་པོ་བཞུགས། ཤྲི་ལང་ཀའི་ལོ་རྒྱུས་པས་ཁོ་རང་གི་རྒྱལ་པོ་ཅིག་གསུངས་ཡོད་རེད། འོ་ད་དེ་ཚོའི་སྐོར་དེ་ཨ་ནི་ད་ལྟ་དགེ་འདུན་ཆོས་འཕེལ་ལགས་ཀྱིས་ལྗགས་རྩོམ་གནང་བའི་གཏམ་རྒྱུད་གསེར་གྱི་ཐང་མའི་ནང་ལོགས་ལ་གསུངས་བཞག་ཟེར་དེ་འདྲ་བཀོད་བཞག། ཡིན་པ་ཡིན་ནའི་ད་ལྟ་རྒྱ་ནག་གི་མཁས་པ་འཕགས་ཤན་གྱི་ལམ་ཡིག་ལ་མ་མཐོང་བ་ཅིག་ཨ་ནི་དགེ་འདུན་ཆོས་འཕེལ་ལགས་ཀྱིས་ག་ནས་གཟིགས་པ་ཡིན་ན་ཤེས་ཀྱི་མི་འདུག། འོ་དེ་འདྲ་ཅིག་གསལ་བཞག། ད་དེ་ཡིག་ཆ་ག་གི་ནང་ལ་ཡོད་མེད་དེ་ང་ཚོ་འཚོལ་དགོས་ཡ་ཅིག་རེད་ཤག། ད་ཡིན་པ་ཡིན་ནའི་རྒྱ་ནག་གི་ད་ང་ཚོས་འོ་གོང་ལ་གསལ་བ་དེ་ཚོའི་ད་ཕྱོགས་བསྡོམས་ལ་བརྒྱབ་པ་ཡིན་ན་མདོར་བསྡུས་པ་ཡིན་ན་རྒྱ་ནག་གི་ཡིག་ཆ་ཁ་ཤས་ནང་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཡབ་སྲས་དང་ཐོགས་མེད་སྐུ་མཆེད་ལ་སོགས་པ་དེ་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཨ་ནི་བཞུགས་པ་དང་ནཱ་ལེནྡྲའི་གཙུག་ལག་ཁང་འཛིན་སྐྱོང་བྱས་པ་དང་མཁན་པོ་གནང་ལ་སོགས་པའི་ལོ་རྒྱུས་མ་གསལ་བ་ཙམ་གྱིས་ནཱ་ལེནྡྲའི་གཙུག་ལག་ཁང་འདི་ཨ་ནི་ད་ལྟ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་སྐབས་ལ་མ་བྱུང་བ་མེད་པ་ཕལ་ཆེར་ཐག་ཆོད་ཀྱི་མ་རེད་བསམ་གྱི་འདུག། ཡང་ཕྱོགས་གཅིག་ནས་ང་ཚོ་བོད་ཀྱི་ལོ་རྒྱུས་མང་པོ་ཅིག་ལ་གསལ་བ་འདི་ཁ་སང་ནཱ་ལེནྡྲའི་གཙུག་ལག་ཁང་དཔེར་ན་ཆོས་མྱ་ངན་མེད་ནས་མར་བཞེངས་པ་དང་དེའི་རྗེས་ལ་ཡང་ཨ་ནི་སྔོན་གྱི་སློབ་དཔོན་500་། ཨ་ནི་མཐོ་བཙུན་གྲུབ་སྐུ་མཆེད། ཀླུ་སྒྲུབ་ཀྱི་སྔོན་ལ་ཡང་ཀླུ་སྒྲུབ་ཀྱི་སློབ་དཔོན་ཨ་ནི་བྲམ་ཟེ་སྒྲ་གཅན་འཛིན། ཀླུ་སྒྲུབ་ཀྱི་རྗེས་ལ་ཡང་ཨ་ནི་དཔེར་ན་སློབ་དཔོན་ཀླུ་སྦས་དང་སློབ་དཔོན་འཕགས་པ་ལྷ་དང་འཕགས་པ་ལྷའི་སྲས་ཨ་ནི་དམངས་རིགས་སྒྲ་གཅན་འཛིན་ལ་སོགས་པ་ཁོ་རང་ཚོས་མཁན་པོ་གནང་བ་དང་གཙུག་ལག་ཁང་རྒྱ་སྐྱེད་གནང་བ་ལ་སོགས་པ་དེ་ཁ་སང་ང་ཚོ་དེ་ཚོའི་ངོ་སྤྲོད་ཞུས་ཟིན་པ་རེད་བ། འོ་དེ་འདྲའི་ཡིག་ཆ་ད་ང་ཚོ་བོད་པའི་ཡིག་ཆ་མང་པོ་ཅིག་ལ་གསལ་ཡོད་དེ། ཡིན་ནའི་བོད་པའི་ཡིག་ཆ་དེ་ཚོ་ལ་གསལ་བའི་ཆ་ནས་ཡང་ང་ཚོ་བོད་པའི་ཡིག་ཆ་དེ་ཚོ་ཅིག་ཆ་འཇོག་དང་ཨ་ནི་ཁུངས་བཙན་མ་ཡིན་པའི་ངོས་འཛིན་ཕལ་ཆེར་དེ་བས་བྱེད་རུང་གི་མ་རེད་བསམ་གྱི་འདུག། ད་གང་ལྟར་མདོར་བསྡུས་པ་ཡིན་ན་ཨ་ནི་མཐའ་གཉིས་སུ་མ་ལྷུང་བ་ད་ལེགས་ཆ་ག་པར་ཡོད་ནའི་ང་ཚོ་ལེན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཕྱོགས་གཅིག་ནས་ད་ལྟ་གོང་ལ་ང་ཚོ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་ལྟ་རྗེས་ཤུལ་ས་འོག་ནས་བསྔོགས་པའི་དངོས་རྫས་མང་པོ་ཅིག་གུཔྟའི་རྒྱལ་རབས་ཡང་ན་དུས་རབས་ལྔ་པའི་རྗེས་ལ་མ་གཏོགས་དེའི་སྔོན་ནས་མ་ཐོན་པའི་རྒྱུ་མཚན་དུ་བྱས་ནས་ཨ་ནི་དེའི་སྔོན་ལ་ཡང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཕལ་ཆེར་བཞེངས་ཡོད་མ་རེད་ཟེར་ཐག་བཅད་པ་ཡིན་ནའི་ཕལ་ཆེར་ཐག་བཅད་ཐུབ་ཀྱི་མ་རེད་བསམ་ས་གཅིག་ཡོད། ང་རང་བསམ་སྟངས་ཡིན་ན། གང་ཡིན་ཟེར་ན་ནཱ་ལེནྡྲའི་རྗེས་ཤུལ་ནང་ལོགས་ནས་ད་ལྟ་གུཔྟའི་རྒྱལ་རབས་སྐབས་ཀྱི་ད་དངོས་རིགས་རྙེད་པ་དེ་ཚོ་ལ་གཞི་བཞག་བྱས་པ་ཡིན་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་ཨ་ནི་གུཔྟའི་རྒྱལ་རབས་སྐབས་ལ་བྱུང་ཟིན་པ་དེ་ཤེས་ཐུབ་ཀྱི་རེད། ཡིན་པ་ཡིན་ནའི་ད་གུཔྟའི་རྒྱལ་རབས་ཀྱི་ཅ་ལག་རྙེད་པ་དང་དེའི་གོང་གི་ཅ་ལག་མ་རྙེད་པའི་རྒྱུ་མཚན་དུ་བྱས་ནས་དེའི་གོང་ལ་བྱུང་མེད་པ་ཕལ་ཆེར་དཔང་རྟགས་ལ་འགྲོ་ཡ་ཏོག་ཙམ་དཀའ་ལས་ཁག་པོ་ཡིན་གྱི་རེད་བསམ་གྱི་འདུག། དེ་ནང་བཞིན་གྱི་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་རྗེས་ཤུལ། ད་ལྟ་ང་ཚོས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་རྗེས་ཤུལ་རྙེད་པ་དེ། སྔོན་མ་ཐོག་མར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཡོད་པའི་རྒྱ་ཁྱོན་དེ་90%་རེད། ད་ལྟ་90%་ཐམ་པ་ས་འོག་ནས་སྔོག་རྒྱུ་རེད་རྙེད་ཡོད་མ་རེད། དེ་འདྲ་ཡིན་དུས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་རྗེས་ཤུལ་སྔོག་པ་ལས་སྔོག་རྒྱུ་མང་ལྷག་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་ད་ལྟ་དུས་རབས་ལྔ་པའི་གོང་གི་རྗེས་ཤུལ་མ་རྙེད་པ་རེད་མ་གཏོགས། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དུས་རབས་ལྔ་པའི་གོང་ལ་མེད་པ་རྙེད་པ་དེ་འདྲས་ཀྱི་དཔང་རྟགས་གང་ཆགས་ཀྱི་ཡོད་མ་རེད། དེ་འདྲས་ཡིན་དུས་ཡང་ད་དུང་ཚོ་ལ་ང་ཚོས་བརྟག་དཔྱད་ཞིབ་འཇུག་དང་དགོངས་པ་བཞེས་དགོས་ཡ་དེ་འདྲས་གནས་ཚུལ་མང་པོ་ཡོད་ས་རེད། འོ་དེ་ཡན་ཆད་དེ་ད་ག་ད་གཙོ་བོ་ད་ལྟ་སྐྱིད་ཚང་ཀླུ་སྒྲུབ་ལགས་ཀྱིས་ལྗགས་རྩོམ་གནང་མཁན་ནཱ་ལེནྡྲ་ཞིབ་འཇུག་ཟེར་དེ་གཞི་བཞག་བྱས་ནས་ག་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཨ་ནི་དུས་རབས་ལྔ་པའི་གོང་ལ་མེད་པ། དུས་རབས་ལྔ་པའི་སྐབས་ལ་བཞེངས་པའི་ཨ་ནི་རྒྱུ་མཚན་བཞི་གཙོ་བོར་བྱས་པའི། འོ་དེ་དང་འབྲེལ་ནས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ལོ་རྒྱུས་ངོ་སྤྲོད་ཀྱི་སྡེ་ཚན་འདི་ཡན་ཆད་དུ་ཞུས་ཟིན་པ་བྱས། འོ་ལགས་སོ། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡས་དེ་ཁ་སང་ང་ཚོ་ནང་གསེས་བཅའ་བ་དེ་ལ་བདུན་ཡོད་པ། འོ་དེའི་བདུན་པ་དེ་རེད། ད་བདུན་པ་དེ་ལ་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་སྤྱི་ལོའི་དུས་རབས་བདུན་པ་ལ་བཞེངས་པའི་སྐོར་དེ་ངོ་སྤྲོད་ཞུ་ཡས་བྱས། ད་སྤྱི་ལོའི་དུས་རབས་བདུན་པ་ལ་བཞེངས་པའི་ལོ་རྒྱུས་དེ་ལ་ཡང་ནང་གསེས་ཀྱི་གཅིག་མ་གཏོགས་ཡོད་མ་རེད། ད་རྒྱལ་པོ་གོ་པཱ་ལས་བཞེངས་པ་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་སྤྱི་ལོའི་དུས་རབས་བདུན་པ་ལ་བཞེངས་པ་དེ་རེད། ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་བཞེངས་མཁན་དེ་ནི་མ་རིམ་པ་མང་པོ་ཡོད་པའི་ནང་ལོགས་ནས་ད་གོ་པཱ་ལས་བཞེངས་པ་དེ་དུས་རབས་བདུན་པ་ལ་བཞེངས་པ་དང་། ཨ་ནི་བཞེངས་པའི་ནང་གི་དུས་ཚོད་ཆེ་ཤོས་དེ་རེད། སྔ་ཤོས་དེ་སྤྱི་ལོའི་དུས་རབས་ད་གཉིས་པ་དང་གསུམ་པའི་གཡས་གཡོན་ལ་མྱ་ངན་མེད་ཀྱིས་བཞེངས་པ་དེ་བྱས། དེའི་རྗེས་ལ་བར་པ་དེ་ཀུ་མཱ་ར་གུཔྟ་དང་། དེ་ནང་བཞིན་གྱི་རྒྱལ་པོ་འཇིག་རྟེན་ཉི་མ་ལ་སོགས་པ་ཁོ་རང་ཚོས་དུས་རབས་ལྔ་པའི་ནང་ལ་བཞེངས་པ་དེ་འགྲིག་ངེས་དེ་བྱས། ད་མཐའ་མ་དེ་ཆེ་ཤོས་དེ་ད་ལྟ་དུས་རབས་བདུན་པ་ལ་རྒྱལ་པོ་གོ་པཱ་ལས་བཞེངས་པ་དེ་རེད། དེ་འདྲ་ཡིན་དུས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་སྤྱི་ལོའི་དུས་རབས་བདུན་པའི་ནང་ལོགས་ལ་རྒྱལ་པོ་གོ་པཱ་ལས་བཞེངས་པའི་སྐོར་དེ་ད་ལྟ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་། རྗེ་བཙུན་ཏཱ་ར་ནཱ་ཐ་དེ་1575་ནས་1633་བར་གྱི་ད་འཁྲུངས་འདས་ལོ་ཚིགས་དེ་རེད། རྒྱ་གར་ཆོས་འབྱུང་གི་ད་ལྟ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་གིས་1986་ལོ་ལ་ད་ལྟ་པར་སྐྲུན་གནང་མཁན་ཨ་ནི་ཤོག་གྲངས་247་ནང་ལ་གསལ་བ་དེ་རེད། འོ་དེའི་ནང་ལོགས་ལ་ད་ང་འདིར་མར་ངག་ཐོག་ནས་མར་ཁོ་རང་ནང་དོན་གཞི་བཞག་བྱས་ནས་ཞུ་གི་ཡིན་ན་དེ་གོ་བདེ་ཡོང་གི་རེད། ད་ཁུངས་འདི་རྣམ་པ་ཚོ་ལ་ཞུས་པ་བྱས་རེད་བ། ཁུངས་མེད་ལུང་མེད་མིན་པ་ཁུངས་ལྡན་གྱི་ད་ནི་ཇོ་ནང་རྗེ་ཏཱ་ར་ནཱ་ཐ་ལ་སོགས་པ་ཁོ་རང་ཚོ་གཞུང་གཞི་བཞག་བྱས་ནས་མར་ངག་ཐོག་ནས་ཞུས་པ་བྱས། འོ་དེ་ཡིན་དུས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་སྐབས་དེ་དུས་རྒྱ་གར་འཕགས་པའི་ཡུལ་གྱི་མི་ཐམས་ཅད་ཀྱིས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་བཞེངས་སའི་ས་ཆ་དེ་ཨ་ནི་བསོད་ནམས་ཆེན་པོ་དང་ག་ཚོད་རེད། ད་གང་ལྟར་བསོད་ནམས་ཆེན་པོ་དང་དེ་ཡིན་པ། ས་དེ་དམིགས་བསལ་གྱི་ས་ཆ་ཡིན་པ། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་བཞེངས་མཁན་དེ་ཨ་ནི་རྒྱལ་པོ་ད་ལྟ་གོ་པཱ་ལ་རེད། གོ་པཱ་ལ་དེ་ཨ་ནི་སྐབས་དེ་དུས་ཀྱི་ཁོ་རང་ཚོའི་ཆབ་འབངས་མི་སེར་ཚང་མ་ལོག་གི་ཨ་ནི་རྒྱལ་པོ་དེ་བསོད་ནམས་དང་ལྡན་པ་ཡིན་བྱས་ནས་ཨ་ནི་རྒྱལ་པོའི་སྲིད་ལ་ཡང་བསྐོས་པ་རེད། རྒྱལ་པོའི་སྲིད་ལ་བསྐོས་ནས་ཨ་ནི་མཚན་ལ་ཡང་གོ་པཱ་ལ་ཟེར་མཚན་གསོལ་བ་རེད། ཨ་ནི་གོ་པཱ་ལ་མཚན་གསོལ་བའི་རྗེས་ལ་ཡང་ཨ་ནི་སྐུ་ཚེ་སྟོད་ལ་རྒྱ་གར་ཤར་ཕྱོགས་ད་ལྟ་བང་ལ་དེ་ཤི་རེད་བ། དེང་སང་སྔོན་མ་ཡིན་ན་བང་ག་ལ་དེ་ལ་ཡང་ཨ་ནི་དབང་བསྒྱུར་བྱས། ཨ་ནི་སྐུ་ཚེ་སྨད་ལ་རྒྱ་གར་ད་ལྟ་རྡོ་རྗེ་གདན་གྱི་ཕྱོགས་བི་ཧར་མངའ་སྡེ་ག་ད་མདོར་བསྡུས་པ་ནི་རྒྱ་གར་གྱི་དབུས་ཀྱི་གྲོང་ཁྱེར་དེ་ཚོ་ལ་ཡང་ཨ་ནི་དབང་བསྒྱུར་བྱས་པ་རེད། ཨ་ནི་སྐབས་དེ་དུས་ད་ལྟ་ཨུ་དན་ཏ་པུ་རི་དང་ཨ་ནི་ཐག་ཉེ་པོ་ཅིག་ལ་ཡང་ཨ་ནི་ནཱ་ལེནྡྲ་ཟེར་གྱི་གཙུག་ལག་ཁང་ཞིག་བཞེངས་པ་རེད། འོ་འདི་ལ་སྐུར་པ་གཉིས་ཕུལ་ཡོད། སྐུར་པ་དང་པོ་དེ་ད་ལྟ་ངོ་སྤྲོད་ཞུ་ཡས་ཀྱི་ཚིག་ནང་བསྟུད་མ་ནང་བཞིན་རེད། ཨུ་དན་ཏ་པུ་རི་དང་ཉེ་བའི་ས་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་བཞེངས་ཟེར་ཏེ་དང་པོ་དེ་ཨུ་དན་ཏ་པུ་རི་གཙུག་ལག་ཁང་བྱས། གཉིས་པ་དེ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་སྐུར་པ་གཉིས་ཀ་ཕུལ་ཡོད། འོ་དེ་གཉིས་བཞེངས་པ་རེད། ཨ་ནི་སྐབས་དེ་དུས་ད་བང་ག་ལ་དང་ཨ་ནི་རྒྱ་གར་གྱི་དབུས་ཀྱི་གྲོང་ཁྱེར་ཡུལ་ཆེན་པོ་དེ་གཉིས་ནང་ལ་དགེ་འདུན་གྱི་སྡེ་ཅིག་ཆ་བཞག་པ་ནི་ཧ་ཅང་གི་མང་པོ་བཙུགས་བྱས་ཨ་ནི་བསྟན་པ་ལ་ཡང་མཆོད་པ་དང་དེ་འདྲའི་གི་ད་སྦྱིན་བདག་རྒྱ་ཆེན་པོ་གནང་བ་རེད་ཅེས་གསུངས་ཤག་འོ་དེ་ནང་བཞིན་ག་ད་མདོར་བསྡུས་པ་ཡིན་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་སྔོན་མ་ད་བང་ག་ལའི་རྒྱལ་པོ། རྒྱལ་པོ་དེ་ལ་ཡང་ཨ་ནི་པཱ་ལ་བདུན་བྱུང་བ་རེད། པཱ་ལ་བདུན་གྱི་དང་པོ་དེ་ལ་ཡང་ཨ་ནི་གོ་པཱ་ལ་ཟེར་དེ་རེད། གོ་པཱ་ལ་དེ་པཱ་ལའི་རྒྱལ་རྒྱུད་ནང་གི་ཐོག་མ་དེ་རེད། འོ་དེ་ཡིན་དུས་ད་གོ་པཱ་ལ་དེ་སྤྱི་ལོ་685་ནས་729་བར་རྒྱལ་སྲིད་བསྐྱངས་པ། འོ་དེའི་སྐབས་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་བཞེངས།